བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བོད་སྲིན་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རང་ཞོགས་པ་ངེད་ཀྱི་བརྙན་པར་ཅིག་བླུགས་ཡོད་ཡུ་ཊུབ་ནང་ལ། ཕུ་ཡི་བསམ་གླིང་དགོན་པ་ལབ་ནས་གཞས་ཡོད་ར། སྒོར་གཞས་འདི། འདི་ང་ཚོ་གྲོང་སྡེ་གི་ཨ་མ་ལགས་ཁ་ཤས་ཅིག་གིས་འཁྲབ་ཀྱི་ཡོད་རེད། འདི་མཉམ་དུ་ལ་ངའི་ཨ་ཅག་བཀྲ་ཤིས་ཡང་ཡོད་རེད། འཁྲབ་མཁན་ནང་ལ་ཡང་རྣམ་པ་ཚོས་ཀྱིས་གཟིགས་ཡོད་ན་མེད་ན་གང་ཤེས་ར། ཨ་ནི། ད་ད་རིང་ལྷག་དཀར་ར། འོ་དེ་ལྷག་དཀར་དང་སྟབས་བསྟུན་བྱས་ནས་ཞོགས་པ་བླུགས་བཞག་ཡིན་པ། ད་དེ་ག་རེ་ཟ། བརྙན་ཐུང་འདི་གི་བླུགས་དགོས་རྒྱུ་མཚན་འདི་ག་རེ་རེད་ཞུས་ན་ར། ཨ་ནི་ད་ལྟ་འདི་བརྙན་ཐུང་འདི་རྐང་བཙུགས་ནས་ར་དམིགས་སུ་བཀར་བྱས་ནས་ཡང་འདི་བརྙན་པར་འདི་བཟོ་ག་འགྲོ་ཡས་ད་དེ་འདྲའི་གང་ཡང་མ་རེད། ཁ་སང་ཉི་མ་ཁ་ཤས་གོང་ལ། ཉི་མ་ཁ་ཤས་གོང་ལ་ན་ཚེས་ད་ང་ཚེས་7་8་ཉིན་མོ་འདི་སྐབས་སུ་རེད། ཚེས་7་ཡིན་ན་8་ཡིན་ན་གཅིག་སྐབས་སུ་རེད་ར། དེ་དུས་ང་མར་སླེབས་ཚར་ཟིན་པ། རྡ་རམ་ས་ལ་ནས་མར་སླེབས་ཚར་ཟིན་རེད། ཨ་ནི་ངེད་ཀྱི་གཞས་གསར་པ་ཞིག་སླེབས་ཀྱི་ཡོད་རེད། ཆང་གཞས་མ་ཡིན་པ། ཆང་གཞས་འདི་ལོ་གསར་ལ་སླེབས་ཀྱི་ཡོད་ར། ད་ཆང་གཞས་མ་ཡིན་པ་གཞས་གསར་པ་ཞིག་སླེབས་ཀྱི་ཡོད། ད་གཞས་འདི་གི་མིང་འདི་ད་རིང་ལབ་ཀྱི་ཡིན་ར། གཞས་འདི་གི་མིང་ལ་མཐུན་སྒྲིལ་གྱི་འབོད་སྒྲ་རེད། ཨ་ནི་གཞས་གསར་པ་ཞིག་ཁ་སང་ནས་བཟོས་ཚར་ནས་ད་བརྙན་པར་ལེན་རག་མ་སོང་། ད་འདི་བརྙན་པར་བཟོས་ས་དེ་ཨ་ནི་གཞིས་ཆགས་ལ་མར་སླེབས་བྱས་ར། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གྲོང་སྡེ་གི་ཨ་མ་ལགས། དེ་ལ་ཡོད་བཞིན་པའི་ཨ་མ་ལགས་ཁ་ཤས་ཅིག་ལ་ར། ཨ་ནི་མཉམ་དུ་འཁྲབ་རོགས་ཞེས་ལབ་ཡིན་པ། ཨ་ནི་འོ་དེ་བརྙན་པར་དེ་ལེན་ག་འགྲོ་བའི་སྐབས་སུ་རེད། འདི་འགྲོ་བའི་སྐབས་སུ་ལ་ད་ང་ཚོ་བརྙན་པར་བཟོས། ཨ་ནི་དེ་ནས་ངལ་གསོ་བརྒྱབ་བསྡད་དུས་སྐབས་སུ་ལ་ཨ་ནི་ཁོང་ཚོས་ཀྱི་གཞས་མང་པོ་ཞིག་ང་ཚོ་གྲོང་སྡེ་སྤྱི་བཏང་གི་ང་ཚོ་གྲོང་སྡེ་ཨ་མ་ལགས་ཚོས་གཞས་དཔེ་མཁས་པ་ཡོད་རེད། གཞས་སྒོར་གཞས་ག་རེ་འཁྲབ་འཁྲབ་འགྲོ་བྱས་ཡོད་རེད། ཨ་ནི། འདི་གི་ར་ད་ཁོང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་བརྙན་ཐུང་བཟོ་བའི་ཞོར་ལ་ར་ཨ་ནི་ཕུ་ཡི་བསམ་གླིང་དགོན་པ་ཆེ་ཨ་ནི་རྒྱབ་ལོགས་ཀྱི་མཆོད་རྟེན་འདི་ཚོ་དཔེ་སྙིང་རྗེ་པོ་འདུག་ཨ་ནི་འདི་མདུན་ལ་ཕུ་ཡི་བསམ་གླིང་དགོན་པ་ཞིག་འཁྲབ་ཀྱི་ཡིན་ལབ་ས། ཨ་ནི་ངེད་ཀྱིས་ཡ་ཏག་ཏག་རེད། ཨ་ནི་བརྙན་ཐུང་ཞིག་བཟོས་བཞག་པ་ལབ་ཡིན་པ། འདི་ཕྱིན་ནས་བརྙན་ཐུང་ཞིག་ག་རེ་ཟ། འདི་ཕྱིན་ནས་བརྙན་པར་ཞིག་ལེན། དེ་ནས་ངེད་ཀྱིས་ལྷག་དཀར་དང་སྟབས་བསྟུན་ནས་བླུག་འོ་ལབ་ཡིན། ད་རིང་དུས་ཚོད་ཏག་ཏག་གཟའ་ལྷག་པ་ཏག་ཏག་འཁེལ་སོང་། འདི་ཁ་སང་ནས་ང་བླུག་འོ་བླུག་འོ་བསམ་བརྗེད་འགྲོ་འདུག་ར། ད་རིང་རེས་གཟའ་ལྷག་པ་འདི་ལ་ཏག་ཏག་ངེད་ཀྱིས་བླུག་ཐུབ་སོང་། ཨ་ནི་འོ་འདུག་སེ་རེད། ཐོབ་རྒྱག་གོ་རྒྱག་ལ། ཨ་ནི་ག་རེ་ཟ། བརྙན་པར་ལེན་བྱས་ར། ཨ་ནི་ད་རིང་ངེད་ཀྱིས་བླུག་ཡས་རག་སོང་། འོ་འདི་གཞས་ད་གཞས་གསར་འདི་ག་དུས་བཏོན་ཡས་རེད་ལབ་ན། ངེད་ཀྱི་གཞས་གསར་མཐུན་སྒྲིལ་གྱི་འབོད་སྒྲ་འདི་མགྱོགས་པོ་བཏོན་ཡས་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། ཚེས་གྲངས་འདི་ཡོད་ར། སྤྱི་ཟླ་2པའི་ནང་ལ། སྤྱི་ཟླ་2པའི་གི་ཚེས་7ལ། ཚེས་7ལ་ཨ་ནི་ང་བཏོན་ཡས་ཀྱི་འཆར་གཞི་ཡོད་ར། ད་འདི་གལ་སྲིད་འདི་བར་དུ་ལ་ངེད་ཀྱིས་ཕྱོགས་སྒྲིག་བྱས་ད་འདི་གའི་ཚང་མ་ཚར་བ་ཡིན་ན། ང་སྤྱི་ཟླ་2པ་གི་ཚེས་7ཉིན་མོ་དེ་ལ་ཨ་ནི་ང་བཏོན་ཐུབ་པ་བྱེད་ཀྱི་ཡིན་ར། ཚེས་7འདི་ག་རེ་ཡིན་མིན་ཨ་ནི་རྣམ་པ་ཚོས་ཀྱི་ཚོད་དཔག་བྱེད་རོགས་ཞེས། ཚེས་7ཉིན་མོ་ཡིན་གཅིག་མིན་གཅིག་ཚེས་7རང་ཉིན་མོ་ག་ཅིག་བཏོན་དགོས་ཡོད་མེད་དེ་རྣམ་པ་ཚོས་ཀྱི་མཆན་ལ་བྲིས་རོགས་གནང་། ད་འདི་ག་དུས་ཚོད་ག་ས་དུས་ཚོད་དེ་ག་རེ་ཡིན་མིན་ར། ཁྱེད་ཚོ་ལ་ལས་ཀ་ཞིག་སྤྲད། ཨ་ཡ། འོ་དེ་འདྲ་རེད། ཨ་ནི་ད་ང་ཕྱོགས་སྒྲིག་བརྙན་པར་དེ་ཚོ་ཕྱོགས་སྒྲིག་བྱེད་བཞིན་པ་ཡིན་པ། འདི་ཚར་ས་ན་ཨ་ནི་ང་འདི་ཉིན་མོ་དེ་བླུག་གི་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གཞིས་ཆགས་ལ་དེང་སང་ཨ་ནི་ཐེམ་སྤང་གི་དུས་ཚོད་འགྲོ་བསྡད་ཡོད་རེད། སྐུ་ངོ་ལགས་ཀྱིས་བཀའ་གནང་བ་ནང་བཞིན་ཁྱིམ་སྡེ་བཀའ་རྒྱ་རེད་ཚང་མ། ད་ཁྱིམ་སྡེ་བཀའ་རྒྱ་ཁ་སང་བདུན་ཕྲག་གཅིག་རིང་ལ་ང་ཚོ་ཨ་ནི་ཁྱིམ་སྡེ་བཀའ་རྒྱ་ཡིན་གསུངས་སོང་ར། སྐུ་ངོ་ལགས་ཀྱིས་ད་ད་རིང་ཚང་གི་ཡོད་ཟེར། ཕལ་ཆེར་ད་རིང་ཚང་གི་ཡོད་ན་སང་ཉིན་ཚང་གི་ཡོད་ན་གཅིག་ཚང་གི་ཡོད་རེད། ཉི་མ་བདུན་འདི། འོ་འདི་བྱས་ད་མང་ཆེ་ཅིག་ད་མཁྱེན་གྱི་ཡོད་ར། ད་གནས་ཚུལ་འདི་ཚོ་སྤྱི་བཏང་ལམ་སང་ལམ་སང་འགྲོ་ཞིག་ཁྲམ་འགྲོ་གི་འདུག་ང་ཚོ་གཞིས་ཆགས་ལ་ཨ་ནི་ཏོག་དབྱིབས་ནད་ཡམས་འདི་ཏོག་ཙམ་འཕར་སོང་། མི་100ལྷག་ཙམ་འགྲོ་རྒྱུ་བྱུང་སོང་། ཨ་ནི་འོ་འདི་གིས་ཨ་ནི་ཐེམ་སྤང་གི་དུས་ཚོད་མ་ཆག་རང་ཆག་འགྲོ་ཞིག་ཁེལ་སོང་ར། འོ་འདི་ད་ཡང་འདིའི་རྗེས་ལ་ང་ཚོ་ད་དུང་ད་མུ་མཐུད་ནས་ང་ཚོ་ཁྱིམ་སྡེ་བཀའ་རྒྱ་ད་ཡིན་ན་གསལ་བསྒྲགས་ཤིག་ར། ད་ལྟ་བར་དུ་ད་གསལ་བསྒྲགས་གང་ཡང་སླེབས་མ་སོང་ར། དམིགས་བསལ་ཨ་ནི་ད་སང་ཉིན་ནས་སླེབས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་སང་ཉིན་ཕལ་ཆེར་ད་རིང་ཡིན་ན་སང་ཉིན་ན་གཅིག་ཉི་མ་མཐའ་མ་དེ་རེད། འོ་འདི་ཨ་ནི་ཉི་མ་ཉི་མ་ར་ན་ཚ་དེ་འཕར་བ་ནང་བཞིན་ཡང་ཉི་མ་ཉི་མ་ཡང་མ་ག་རེ་ཟེར་དགོས་རེད། དྲག་མཁན་ཡང་དཔེ་མང་པོ་འདུག་ར། འོ་འདི་ད་དེ་འདྲའི་རོ་ཆགས་བསྡད་ཤག་ཨ་ནི་གཞིས་ཆགས་ལ་ད་ཉི་མ་ཞོགས་ཀས་དགོང་དག་གྲང་མོ་བྱས། ཉིན་གུང་ཉི་མ་ཚ་བོ་བྱས། ང་ནི་ར་ཉིན་གུང་ཉལ་ར་ཨ་མ་སྐད་སྐོར་གྱིས་དེ་གཅིག་ཉལ་ར་ཆུ་ཚོད་2-3ཞིག་ཉལ་ར་བད་ཁོ་ར་ཨ་མ་གོ་ཡ་ཚོད་མེད་ཡ། ཨ་མ་གིས་ད་ཨེ་སེ་ཡར་ལངས་ནི་ཡ། ད་ང་ད་མིག་ཏུ་དེ་ངེད་གཉིས་གཉིས། ཨོ་ད་ངེད་ཀྱི་ཁ་སང་ངེད་ཀྱི་ཨེ་ལོ་ཝེ་ར་གཅིག་བཀོག་ནས་ར་ཨ་ནི་ཆུང་ཆུང་ཞིག་གཏུབ། ཨ་ནི་བཅངས་ནས་བཞག་ཤག་ཁོ་དེ་ཐིགས་པ་དེ་ཚང་མ་མར་ཚ་བཅུག་ལེ་ད། ཁོ་དེ་མར་ཁུ་བ་རོ་ཞིག་མར་ཐིགས་པ་རྒྱག་གི་འདུག་འོ་དེ་ཨ་མ་དང་ཨ་ཅག་ཚོ་ལབ་ཀྱི་འདུག་དེ་མར་ཚང་མ་ཚ་བཅུག་རེད་ལབ་འདུག་ར། འདི་བྱས་ས་ནས་ཨ་ནི་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ལབ་འདུག་ཧ་མ་སོང་ད། ངས་ཅང་སྐྱོན་སྟོན་དགོས། དེ་ཅང་ཕྱིར། ཁོ་ར་སྟེ། ངས་དེ་ཅང་བྱས་ཡ། དེ། ཐིགས་པ་རྒྱག་ནས་འདི་བྱས་ཤི་ད། སྐམ་པོ་བྱས་ནས་ཡ། དེ། ད་འདི་ཁ་དེ་ཏོག་ཙམ་ཅིག་གཏུབ་ར། ཨ་ནི་མགོ་ལ་ཀོ་ཀོ་ནཊ་སྣུམ་མཉམ་དུ་ལ། བལ་ཏའི་གི་སྣུམ་མཉམ་དུ་ལ་བྱུག་ཡས་འདུག་ཨ་ཧ་ད་དེ་ད་ལྟ་ག་འདྲའི་ཉི་མ་ཡག་པོ་ཤར་འདུག་ ཞོགས་ཀས་ནི་གྲང་ང་ཞིག་འདུག་ར། ང་ཚོ་དུག་ལོག་མཐུག་པོ་གྱོན་རེ་གྱོན་ཚར་ད་ར། ཡང་ནི་ཡང་ཉི་མ་ཚ་བོ་ཆེ་ར། ཨ་ཁ་དེ་སྣུམ། སྣུམ་དེ་ད་བྱ་བ་ཅི་གར་བྱས་རྫོགས་རོ། ད་འདི་མཉམ་དུ་ཏྲེ་ཏྲེ་བཏང་ནས་ར། མགོ་ལ་ཡག་པོ་ཞིག་ཕུ་ར་ཡིན་པ། གཞིས་ཆགས་ལ་ད་ཡག་ཤོས་འོ་དེ་དུས་ཚོད་དེ་ཡོད་ད། ཧ་ཡ་དུས་ཚོད་དེ་མང་པོ་སྤེལ་ད་སྐྱིད་པོ་སྤེལ་འདུག་དམིགས་བསལ་གུང་སེང་སྐབས་སུ་ལ་ཡིན་ད་ཡང་ང་ཚོ་ཡང་གུང་སེང་སླེབས་རྒྱུ་ར་གཞན་པ་གཞིས་ཆགས་ཁོ་ར་དེ་ངས་འགྲོ་བཞིན་ད་ཡང་རླུང་ལ་ཡང་བྱ། ཨ་མ་ང་ཚོ་ལ་ཡིར་ད་ཡང་ང་ཚོ་ལས་ཀ་མེད་ར་བསམ་ཟེར་ལ་ནི་ཡ། ཡང་གཞིས་ཆགས་བསྡད་དེ་ན་ཡང་ཁོ་ར་ལས་ཀ་འགྲོ་ཞིག་ཐོན་དུས་ད་ཉི་མ་ཉི་མ་ལས་ཀ་འགྲོ་ཞིག་བྱེད་ནི་ཡང་འོ་དེ་ད་ང་ཚོ་ཡང་གུང་སེང་སླེབས་རྒྱུ་ར་འདི་གི་ལས་ཀ་དམིགས་བསལ་གྱི་མེད་རྒྱུ་རོ་ཚོར་གི་འདུག་ཡིན་ཡ་ད། དེ་ཁ་དེ་ཕྱེ་ར། ཡ། ཆུ་གང་སར་ཡང་འདྲེ་ཚང་མ། ཨ་ལེ། ཞིང་རྫས་མང་ཅིག་སྐྱེས་ཤག་སང་སང་པ་ར། ཕ་གི་ལ་ཞིང་རྫས་ལྟ་དང་། ནས། བསོད་ནམས། བསམ་བློ་ཞུ་སྟངས་དེ་ཤི། ཤུགས་རྒྱབ་ཡང་འདྲེ། ཤུགས་རྒྱབ། དེ་ད་ལས་ཟ་རྒྱུའི་ཤུགས་དེ་སྟོན། ཐོབ་རུང་བི་ག་བྱེད་ན། བསོད་ནམས་ཤུགས་ཅིག་རྒྱབ་ད། ད་ག་རང་རེད། ཡིད་ཆེས་ཡོད་དོ་བསོད་ནམས་ལ། ད་ག་རང་ད་མ་རེད་ལ་སུ་མོ་མོ་ཡིན། བསོད་ནམས་གཅིག་ཤུགས་རྒྱབ་ད་ཡ། ད་རང་རེད་དེ། ཨ་ད་ཡ་དེ་ཆུ་ཚང་མ་དེ་ཆུ་རང་དུག་སྦྲང་དེ་གོ་རེད་དེ་ཚེ་ཡང་སྤྲོད། ཆུ་ད་རང་བཞིན། ཨ་ཁུ་གིས་ད་མ་གི་ཟུར་ཚང་མ་ལ་སྨན་བཤོས་དེ་དང་། མ་གི་འབུ་གིས་མ་ཟ་ཆེད་དུ་ཡ། ཕེབས་སོ། མེ་སོ་པ། བེ་སི་ནི་ཡང་ལག་རེད་ཡ། ཡོད་ཞིམ་པོ་འདུག་ཨ་མ་མ་མ། ཡུན་རིང་པོ་ཅིག་ཟ་ར་དེ། ང་ཚོ་གཞིས་ཆགས་ཀྱི་བརྙན་པར་སྔ་མོ་ཞིག་ཡོད་ད། འོ་དེ་ཡ། འདི་ཟ་ཨ་ང་ལས་ཀ་བྱ་དྲན་པ། དབྱངས་སྒྲོན་དང་བསོད་ནམས་ཨ་ཁུ། མ་གི་ཡ་གཡུག་དེ་ཤི་ད་གི་ཨ་ཁུ་གི། མ་གི་ཟུར་ཚང་མ་ལ། འབུ་སྨན་བཤོས་ས། ད་ཁོང་ཚོ། མ་གི་སྤུངས་ནས་བཞག་ཡོད་ར། དཀྱིལ་མ་ལ་དྲོད་མང་པོ་ཆགས་ན་རོ། ཨ་ནི་ཡང་མ་གི་འབུ་རྒྱས་དང་ལ་མིན་ན་ཡང་མ་གི་ཆར་པ་རྒྱས་ན་ཆར་པ་འཛུལ་ན་ཡོ། ཆར་པ་ཆུ་འཛུལ་ན། མ་གི་ཡང་སྐྱེ་ཡོང་གི་རེད་ལ་ས། ཨ་ནི་ཡང་བཙོང་དུས་ཙམ་པ་ལ་ཡང་ཡག་པོ་ཡོད་ས་མ་རེད། འོ་དེ་དཀྱིལ་མ་ལ་ཡང་དེ་ག་རེ། རླུང་འགྲོ་ས་བཟོས་ཡར་བྱས་ཡོ། འོ་དེ། ང་ལོ། རོགས་པ་འགྲོ། བསོད་ནམས་ཆེ། དབྱངས་སྒྲོན། གཏིང་རིང་པོ་བྲུས་སོང་པས། ཨོ་ཆས་ལགས་ཅིག་ད། དྲོད་འཇམ་རེད་ཤག་ལགས། ཨའུ་ཕའི་དུ། སྤོ་བོ་དེ་དོ། སྐྲ་རྒྱབ་ལོགས་སྐྲ་འཛིན་དོ་སྐྲ་རྡོག་རྡོག་བཟོས། ཕྱི་ལོགས་ལ་འགྲོ་མ་བཅུག་ཨ། ཨ་མ་ཡིན་མདོག་ཙམ་འགྲོ་ས། ཨ་མ་ཁ་རས་གྱོན་མི་འདུག་ད་ལྟ་ཡང་ན་ཡོང་། མར་བབས་ད། བབས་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 ཨ་མ། ཨ་ཙི། ཁ་རས་གྱོན་མི་འདུག་མར་བབས་ཨ་མ། བསོད་ནམས་མོ་མར་བབས་ད། མར་བབས་ད་སོང་། འགྲོ་ཅི་ད་ང་ཚོ་ལངས་ཡོད་རེད་ཕ་ཡོད་རེད། ཨུ་ཚུགས་ཡོད་ཡོད་ད་ཨ་མ་ལ་ཨུ་ཚུགས་ཨ་ཙི་ང་། དཱལ་དྲི་མ་ཞིམ་པ་ལ། ཨའོ། འདི་ང་རེད། མང་དྲགས་ས་མ། ཏེས་མ་སྟོན་ད། ད་འདོད་མ་སྟོན་ད། ལ། ཨ་ལེ། ཁ་ཅིག་བསོད་ནམས་ཡོད་ཁྱ་དེ་ཤ། དམ་ས་ལེན་ན་མྱངས། ང་ཁ་ཅིག་ལ་ས་མ། ཨ་མ་དྲན་མི་འདུག་ང་ཡི་དྲན་མི་འདུག་ནི། ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།